འོ་ཡ་ཇུ་ད་འཛིན་གྲྭ་བརྒྱད་པ་ཚོ་ང་ཚོ་དེ་རིང་འདི་ནས་མ་དེ་ཡིན་པ། ག་རེ་ཟ། སྔོན་འཇུག་རྟགས་དབྱེ་བ། དེ་མུ་མཐུད་དྲི་བ་ལན་འདི་གས་ངས་བྱས་ཚར་སོང་ང་། ད་ད་ལྟ་ང་ཚོ་འདིའི་ནང་ལ་ཡ་དམིགས་བསལ་སྔོན་འཇུག་འདི་གས་ཀྱི་རང་རང་མིང་གཞིའི་ཡི་གེ་ལ་འཇུག་ཡོང་པའི་སྐབས་དེ་ལ་ཡ། རྐྱང་འདི་རྐྱང་རྫོགས་ག་རེ་ཟ། རྐྱང་འདོགས་བརྩེགས་གསུམ་ཟེར་ཆོག་རེད། རྐྱང་པ་ལ་འཇུག་པ། འདོགས་པ་ལ་འཇུག་པ། བརྩེགས་པ་ལ་འཇུག་པ་ཟེར་ཆོག་འོ་དེ་ག་འདྲས་འཇུག་གི་འདུག་ང་ཚོ་གཅིག་རོབ་ཙམ་ཞིག་འགྲོ་གི་ཡིན་ད། རེད་བ། ད་ཆ་བཞག་ན་ཕོ་ཡིག་བ་དེར་ཆ་བཞག་ཞུ། ཕོ་ཡིག་བ་དེར་དང་སྔོན་འཇུག་ཕོ་བ་ཡིག་དེ། སྔོན་འཇུག་ལྔ་ཡོད་པའི་ནང་ནས་ཕོ་ཡིག་བ་རེད་བ། ད་ཕོ་ཡིག་བ་དེ་རང་གི་འཇུག་ཡུལ་མིང་གཞི་ཡི་གེ་ག་ཚད་ལ་འགྲོ་གི་རེད་ལབ་ཡིན་ན། ཕོ་ཡིག་བ་དེ། ཕོ་ཡིག་བ་ནི་ཀ་ཅ་ཏ་ཟིན་པ་ག་ཚད། ཀ་ཅ་ཏ། ཙ། ག་ང་ཇ། ཉ། ད་ན། ཚ། ཞ། ས་ར། ཤ། ས། ད་ཡི་གེ་16ལ་འགྲོ་གི་ཡོད་པ། ད་དཔེ་ཆ་བཞག་ན་འདི་ལ་རེད་ཡ། འདི་ཀ་དེ་ལ་ཡ་དཔེ་ཆ་བཞག་ན་ཡིན་ད་ང་ཚོ་ཀ་དེ་ལ་ཡ། རྐྱང་འདོགས་བརྩེགས་གསུམ་ག་འདྲས་འགྲོ་འདུག་ཅིག་གཟིགས་ཤོག་རྐྱང་པ་རྐྱང་པ་ཟེར་དེ་ག་འདྲས་འགྲིག་རེད། ད་རྐྱང་པ་དེ་ཡིན་ད་དང་པོ་ར་ཀ་བཏགས་རྐ་ཡ་བཏགས་རྐྱང་ང་རྐྱང་རེད་དེ། རྐྱང་པ། རྐྱང་པ་ལ་ག་འདྲས་འཇུག་གི་འདུག་ཟེར་ན་དཔེ་ཆ་བཞག་ན་བ་སྔོན་འཇུག་རེད་ཅེ་ན། བའོ། ཀ་ཀ་ལབ་སོང་ན་བཀའ་བཏང་པ་ཡང་མིན་ན་བཀའ་དྲིན། འདི་རྒན་ལགས་ཀྱི་བཀའ་རེད་ད་ཟེར་ཡིན་རོ། འདི་ཕ་མའི་བཀའ་རེད་ད་ཟེར། པཱ་ལགས་ཀྱིས་བཀའ་སློབ་གནང་རྒྱུ། ཨ་མ་ལགས་ཀྱིས་བཀའ་སློབ་གནང་རྒྱུ། རྒན་ལགས་ཀྱིས་བཀའ་སློབ་གནང་རྒྱུ་སོགས་དེ་གའི་གང་ག་འདི་ན་འགྲོ་གི་རེད། བཀའ་དྲིན་ཟེར་དེ་བཀའ་དེ་ད་ག་རང་རེད། ད་ད་ལྟ་འདི་ལ་ཡང་རྐྱང་པ་ཡིན་པའི་རྒྱུ་མཚན་འདི་ག་རེ་རེད་ཟེར་ན་འདི་ལ་ཡང་། ཁྱེད་རང་ཚོས་མཁྱེན་གྱི་ཡོད་ཀྱི་རེད། ད་འཛིན་གྲྭ་དང་པོ་གཉིས་པ་ནས་བསླབ་ཀྱི་རེད་བ། འཛིན་གྲྭ་དང་པོ་ནས་གཉིས་པ་ནས་ག་རེ་བསླབ་ཀྱི་རེད་ཟེར་ན་འདི་སྔོན་འཇུག་རེད་ད། འདི་མིང་གཞི་རེད་ད། འདི་རྗེས་འཇུག་རེད་ད་ཟེར་ལབ་ཀྱི་རེད་བ། ད་ཆ་བཞག་འདིའི་འོག་དེ་ཡ་ཡ་བཏགས་ཅིག་ཡོད་ན་འདི་འདོགས་ཅན་རེད་ད། འདིའི་འོག་དེ་ར་བཏགས་ཡོད་ན་དེའི་འདོགས་ཅན་རེད་ད། འདོགས་ཅན་བཞི་རེད་བ། འདི་ནང་བཞིན་འདི་ག་འདི། ས་ཀ་བཏགས་ཡིན་ནའི་ར་ཀ་བཏགས་ཡིན་ནའི་ལ་ཀ་བཏགས་ཡིན་ནའི་མགོ་ཅན་འདུག་ན་འདི་མགོ་ཅན་རེད་ད། རེད་བ། ཨོ་ད་འདི་ཡིན་དུས་ཙང་འདི་འདྲའི་ལབ་པ་ནང་བཞིན་གྱི་ད་ལྟ་འདི་ལ་ཡ། བའོ་ཀ་ཀ་སོ་ཀ་རང་ལ་སྦྱར་བ་མི་ཤེས། འདི་ལ་འདོགས་ཅན་མི་འདུག་རེད་བ། ཡ་བཏགས་ར་བཏགས་ལ་བཏགས་འདི་འདྲ་མི་འདུག་ར་མགོ་ལ་མགོ་ས་མགོ་འདི་འདྲ་མི་འདུག་ཀ་རང་ལ་ཐད་ཀར་སྦྱར་བཞག་འདུག་བ། འདི་ལ་རྐྱང་པ་ལ་སྦྱར་བ་ཟེར། ཀ་རྐྱང་པ་ལ་ཡ། ཀ་འདི་ལ་ཡ་ཡ་བཏགས་ཡང་མེད། ཡང་མིན་ན་ར་མགོ་ལ་མགོ་ས་མགོ་མེད། འདི་ནི་མེད་པ་ཡིན་ཙང་གི་གུ་ཞབས་ཀྱུ་དེ་ཚོ་ནི་ཁྱེད་རྩིས་མ་རེད་ད། ཡོད་ནའི་ཁྱད་ཡོད་མ་རེད། ད་ད་ལྟ་འདི་ཀ་ཀ་རྐྱང་ལ་སྦྱར་བཞག་འདུག་ཨ། ཀ་ཀ་རྐྱང་ལ་ག་རེ་སྦྱར་འདུག་བ་དེ་སྦྱར་བཞག་འདུག་དེ་བའོ་ཀ་ཀ། གལ་ཏེ་འདི་འདྲས་མིན་པ་བྱས་བའོ་ཀ་ཡ་དེ་ཀྱ་ག་ཀྱག་ཟེར་སུ་སྦྱར་འདུག་འདི་ལ་འདོགས་ཅན་ཟེར། འདོགས་པ། ད་འདི་མིན་པ་བྱས། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ག་ས་སྐྲག་ཟེར་ས་ཀ་བཏགས་ས་བྲིས་འདུག་འདི་ལ་ག་རེ་ཟེར་གི་རེད། བརྩེགས་པ་ཟེར། ཁོའི་སྒང་ལ་བརྩེགས་བཞག་ཡོད་རེད། མགོའི་སྒང་ལ་ཡ་གཅིག་བརྩེགས་བཞག་ཡོད་རེད། བརྩེགས་སུ་གཅིག་སྒང་གཅིག་བཞག་གཅིག་སྒང་གཅིག་བཞག་ཡོད་རེད། འོ་དེ་བརྩེགས། འོ་ད་འདི་འདྲའི་ཁྱད་དགོས་ཀྱི་མེད་པ་བྱས་བྱས་ཀ་རྐྱང་པ་ལ་སྦྱར་བ་ཡིན་ཙང་འདི་ལ་ག་རེ་ཟེར་གི་རེད་ཟེར་ན་རྐྱང་པ། རྐྱང་པ་ཟེར། ད་འདོགས་ཅན་ཡིན་ད་ང་ཚོ། འོ་ད་ན་རོ་དོ་ག་ས་འདོགས་སུ་བཏགས་པའི་དོན་རེད་ཡ། ཡ་བཏགས་པའི་དོན། ད་འདི་ལ་དཔེ་ཆ་བཞག་ན་འདི་འདྲའི་སོར་བྲིས་བཞག་ཞུ། ཀ་ལ་རང་འཇགས་བྲིས་ཞུ། བའོ་ཀ་ཡ་དེ་ཀྱ་ག་ཀྱག་ཟེར་ནས་སོར་བྲིས། ཡ་བཀྱག་པའི་དོན་རེད་བ། བའོ་ཀ་ཡ་དེ་ཀྱ་ག་ཀྱག་མགྱོགས། ཀྱག་ཟེར་གི་འདུག་འོ་དེ་ནང་བཞིན། ད་དེ་ཡིན་དུས་ཙང་ལ་ཡ་དེ་ཁོ་གཉིས་གཉིས་ལ་ཁྱད་པར་ག་རེ་བྱུང་སོང་། དེའི་འོག་དེ་ཡ་བཏགས་ཅིག་སླེབས་མ་སོང་། ཡ་བཏགས་དེ་ལ་ཡ་འདོགས་ཅན་ཟེར། འདོགས་ཅན། ཡ་བཏགས་ར་བཏགས་ལ་བཏགས་འོ་ཟུག་དེ་ག་ལ་ཡ་ག་རེ་ཟེར་གི་རེད། འདོགས་ཅན། བྱས་ཙང་ཁོ་འདོགས་པ་རེད་དེ། བརྩེགས་འདོགས། རྐྱང་འདོགས་བརྩེགས་གསུམ་ཟེར་ད། ད་འདི་ཡིན་དུས་ཙང་ལ་ཡ་འདི་མིན་པ་བྱས་གཞན་པ་ཅིག་དང་དཔེ་བརྩེགས་ཏེ་འགྲོ་གི་ཡིན་ད། བའོ་ར་ཙ་བཏགས། ཙ་འགྲེང་བུ་ཙེ་ག་ས་བརྩེགས། གཅིག་སྒང་ལ་གཅིག་བརྩེགས་པ། ད་བརྩེགས་པ་དེ་ལ་ཡ་དཔེ་ཆ་བཞག་ན་འདི་འདྲས་སོར་བྱས། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་སྐྱབས་ལབ་སོང་། མི་གཅིག་སྐྱབས་སུ་ན། སྐྱབས་པའི་སྐྱབས་དེ་ལྟ། ད་འདིའི་སྒང་ལ་ཡང་བརྩེགས་པ་དེ་ག་རེ་བྱས་འདུག་ཟེར་ན་གང་ཡིན་གྱི་ངས་དེ་གི་ལབ་སོང་། བརྩེགས་ཟེར་དུས་ཙང་གཅིག་སྒང་གཅིག་བཞག་གཅིག་སྒང་གཅིག་བཞག་ཡ་བརྩེགས་འགྲོ་གི་རེད་བ། འོ་དེའི་བརྩེགས་དེ་རེད་དེ། ད་ད་ལྟ་ག་རེ་སྒང་ལ་བཞག་འདུག་མིང་གཞི་ཀ་དེའི་སྒང་ལ་ཡ། མགོ་ཅན་ནང་ནས། མགོ་ཅན་གསུམ་ཡོད་པའི་ནང་ནས། ས་མགོ་སླེབས་འདུག་བ་དེ། ས་དེ་ག་རེའི་སྒང་ལ་བརྩེགས་བཞག་འདུག་མིང་གཞི་ཀ་དེའི་སྒང་ལ་བརྩེགས་བཞག་འདུག་བྱས་ཙང་དེ་ལ་རྐྱང་འདོགས་བརྩེགས་གསུམ་ཟེར། ད་དེ་ལ་ད་དེ་གའི་ཚང་མ་སླེབས་པ་དེ། རྐྱང་འདོགས་བརྩེགས་གསུམ་ཟེར་དུས་དེ། འདི་རྐྱང་པ་ལ་ཕྱིན། འདི་འདོགས་ཅན་ལ་ཕྱིན། འདི་བརྩེགས་པ་ལ་ཕྱིན་སོང་། དེ་བརྩེགས་པ་ཟེར་དུས་ད། དེ་སྒང་ལ་དཔེ་བརྩེགས་བཞག་འདུག་བ། དེ་དཔེ་རྐྱང་འདོགས་བརྩེགས་གསུམ་ཟེར་ལབ་བཤད་ནས་འགྲིག་རེད། དེ་ལ་ཚང་མ་ཚང་ཡོད་རེད། དེ་བའོ་ཀ་ཀ་ཟེར་བ་དེ། ཀ་ལ་ཕྱིན་བཞག་བརྩེགས་པ་ལ་འདུག་འདོགས་ཅན་ལ་འདུག་རྐྱང་འདོགས་བརྩེགས་གསུམ་ཟེར་དེ་ལ། ཨོ་ད་འདི་ནང་བཞིན་བྱས་ནས་རྐྱང་འདོགས་བརྩེགས་གསུམ་དེ་གའི་འགྲོ་གི་རེད་ད། འདི་ནང་བཞིན་དཔེ་ཆ་བཞག་ན་ང་ཚོ། སྔོན་འཇུག་ག་དེ་ཆ་བཞག་ཤག་མ་ནིང་ག་དེ། མ་ནིང་ག་དེ་ག་རེ་ག་རེ་འགྲོ་གི་འདུག་རྐྱང་འདོགས་བརྩེགས་གསུམ་ནང་ནས་ག་རེ་ག་རེ་འགྲོ་གི་འདུག་ཟེར་ཡ། མ་ནིང་ག་ནི་ཅ་ད་ཙ་ཉ་ད་ན་ས་ཡིག་ཡིན་པ། མ་ནིང་ག་ནི་ཅ་ད། མ་ནིང་ག་ནི་ཨ་ཙི་ཅ་ད་ཙ། ཉ་ད་ན་ཞ་ཟ་ཡ་ཤ་ས། དེ་གས་འགྲོ་གི་རེད་བ། མ་ནིང་ག་དེ། ད་དེ་རྐྱང་འདོགས་བརྩེགས་གསུམ་ནང་ནས་ག་རེ་འགྲོ་གི་འདུག་རྐྱང་པ་ལ་འགྲོ་གི་འདུག་འདོགས་པ་ལ་འགྲོ་གི་འདུག་བརྩེགས་པ་ལ་འགྲོ་གི་འདུག་ད་དེ་སྔོན་འཇུག་ག་དེ། མིང་གཞི་དེ་གས་ལ་དཔེ་ཆ་བཞག་ན་ཅ་རེད་དེ་ཆ་བཞག་ཞུ། ཅ་རེད་དེ་ལབ་ན། དཔེ་ཆ་བཞག་ན་གའོ། ཅ་གི་གུ་ཅི་ག་ཅིག་ལབ་བཞག་ཞུ་དང་པོ། སྔོན་འཇུག་ག་དེ་ག་ལ་འཇུག་སོང་། རྐྱང་པ། མིང་གཞི་ཅ་དེ་ལ་རྐྱང་པ་རྐྱང་རྐྱང་རྐྱང་རེད་པས། འདི་ལ་འདོགས་ཅན་མི་འདུག་མགོ་ཅན་མི་འདུག་རྐྱང་པ་ལ་འཇུག་སོང་། ད་འདི་ནང་ནས་འདི་གའི་ཚང་མ་ལ་རྐྱང་པ་ལ་འགྲོ་གི་རེད། སྔོན་འཇུག་ག་ཡི་འཇུག་མཁན་མང་ཆེ་རྐྱང་པ་ལ་འཇུག་གི་རེད། མང་ཆེ་ཟེར་ན་ཆ་ཚང་ལ་འཇུག་གི་རེད་དེ། རྐྱང་པ་ཡིན་མི་འཇུག་དེ་འདོགས་པ་དང་བརྩེགས་པ་སླེབས་ནས་སྔོན་འཇུག་ག་ཡིན་རྒྱུ་དེ་འདྲ་ཡོད་མ་རེད་ཡི། ཧོ་ཡ། ད་འདི་ནང་བཞིན་སྔོན་འཇུག་ད་དེ་ད་ག་རང་ཅག་རེད། མ་ནིང་ག་དེ་མ་ནིང་ད་དེ། ད་དེ་ཡིན་པས་ན། རྐྱང་པ་ལ་མི་ཞིག་ཕྱིན་མ་སོང་སྟེ་རྐྱང་པ་རང་ཕྱིན་སོང་། དེ་གའི་ཚང་མ་ལ་རྐྱང་པ་ལ་འགྲོ་རེད། ད་འདི་ནང་བཞིན་གྱི་ད་དེ་རེད་ཅི་མིན་ན། སར་འཇུག་མ་ནིང་ད་ཡིག་ནི་ཀ་པ་ག་བ་ང་མར་འཇུག་ཀ་པ་ག་བ་ང་མར་འཇུག་ད་དེ་གའི་ནང་ནས་དེ་གའི་ལ་ཡ་དཔེ་ཆ་བཞག་ན་ཀ་དེ་ལ་ཡ་ག་རེ་འགྲོ་རེད་ཟེར་ན་རྐྱང་པ་ཡི་འགྲོ་རེད། རྐྱང་པ་ག་འདྲས་འགྲོ་རེད་ཟེར་ན་དེ་འདྲས་བཟོ་རེད་དེ། ཨོ་ཀ་དེ་ལ་ཡིན་ད། དོ་ཀ་ར་དཀར་ལབ་སོང་ན། དོ་ཀ་ར་དཀར་སུ་ཀ་དེ་རྐྱང་པར་འདུག་དེ་ལ་མགོ་ཅན་མི་འདུག་འདོགས་ཅན་མི་འདུག་མགོ་ཅན་སུ་དེ་ཁོ་ལ་དེ་ར་མགོ་ལ་མགོ་ས་མགོ་གཅིག་ཀྱང་མི་འདུག་དེ་ལ། ཡ་ཡ་ད་ར་ད་ལ་ད་གའི་མགོ་གཅིག་མི་འདུག་དེ་ལ་ཐད་ཀར་དེ་སྔོན་འཇུག་ད་དེ་སྦྱར་བཞག་འདུག་དེ་ལ་རྐྱང་པ་ལ་འཇུག་པ་ཟེར། ད་ཡང་འདི་འདོགས་པ་ལ་འཇུག་གི་རེད། བརྩེགས་པ་ལ་བས་ད་ལས་ཤིག་མ་རེད། ད་དཔེ་ཆ་བཞག་ན་འདིའི་སོར་གྱི་སྔོན་འཇུག་ད་དེ་འདོགས་པ་ལ་ག་འདྲས་ཕྱིན་སོང་། དོ་ཀ་ཡ་དེ་ཀྱ་གི་གུ་ཀྱི་ལ་ཀྱིལ་ཟིན་ཟེར་ཏེ། སྔོན་འཇུག་ད་དེ་མིང་གཞི་ཀ་དེ་ལ་འཇུག་ནས་དེ་ལ་ཡ་བཏགས་ཅིག་བཏགས་ཐོག་དེ། དེ་ལ་ཡ་ག་རེ་ཟེར་རེད། འདོགས་པ། འདོགས་པ། འོག་ནས་ཡ་བཏགས་འདུག་ཡ་ད་ར་ད་ག་རེ་བྱས་ནས། དོ་ཀ་ར་བཏགས་དྲ་ན་རོ་ཏྲོ་ཁ་དཀྲོག་དེ་འདྲ་ཡོད་རེད་བ། དོ་ཀ་ར་བཏགས་དྲ་ཞབས་ཀྱུ་དཀྲུག་ག་དཀྲུག་དེ་རེད། མི་ཕར་ཚུར་དཀྲུག་ཤིང་རྒྱབ་ཡ་ཡོད་དེ་འདྲ་ཡིན་དགོས་རེད་བ། བྱས་ཙང་དེ་ཚོ་གང་ག་ལོ་ག་རེ་རེད་ཟེར་ན། ད་འདི་སྔོན་འཇུག་ད་དེ་གི་ག་རེ་འདུག་དེའི་མིང་གཞི་དེ་ག་ལ་ཡ་ག་རེ་ལ་འགྲོ་གི་འདུག་ཟེར་ན། འདི་ལ་རེ་ཆ་བཞག་སོང་ན་རྐྱང་པ་ལ་ཕྱིན་སོང་། འདོགས་པ་ལ་ཕྱིན་སོང་། འདི་ལས་རྐྱང་པ་ལ་འགྲོ་གི་རེད། འདོགས་པ་ལ་འགྲོ་གི་རེད། འདོགས་པ་ལ་འགྲོ་ཡ་དཔེ་ཆ་བཞག་ན་པ་དེ་ལ་དོ། དོ་པ་ར་བཏགས་དྲ་ལ་དྲལ་ཟེར་གི་འདུག་ང་ཚོ། དོ་པ་ར་བཏགས་དྲ་ལ་དྲལ། དྲལ་བ་ཟེར་མཁན་ཅིག་བ། དོ་པ་ཡ་བཏགས་ཅ་གི་གུ་ཅི་ད་ཅི་ཡོང་གི་ཡོད་བ། དོ་པ་ཡ་བཏགས་ཅ་གི་གུ་ཅི་ད་ཅི། དོ་དོ་དེ་དོ་ད་དེ་ག་རེ་ལ་འགྲོ་གི་འདུག་འདོགས་ཅན་ལ་འགྲོ་གི་འདུག་དེ། དེ་ཡ་བཏགས་བཏགས་བཞག་དེ་ར་བཏགས་བཏགས་བཞག་དེ་ལ་འདོགས་ཅན་ཟེར། དེ་འདོགས་ཅན། འོ་ན་རྐྱང་པ་ལ་འགྲོ་གི་རེད། འདོགས་ཅན་ལ་འགྲོ་གི། ད་བརྩེགས་པ་ལ་འགྲོ་གི་མ་རེད། འོ་ཡ། ད་འདི་ནང་བཞིན་གྱི་ག་རེ་ཡོད་རེད་ཟེར་ན་མ་ནིང་འདི་བྱས། ད་མོ་འ་ཡིག་འདི། མོ་ཡིག་འ་ནི་ག་ཇ་ད་བ་ཚ་ཁ་ཆ་ཐ་བར་ཚ་རེད་བ། ད་མོ་ཡིག་འ་དེ་རེད། ད་སྔོན་འཇུག་མོ་ཡིག་འ་ནི་ག་ཇ་ད་བ་ཚ་ཁ་ཆ་ཐ་བ་ཚ། དེ་ཡི་གེ་འདི་ག་ལ་འགྲོ་གི་འདུག་ད་འདི་ག་རེ་ལ་འགྲོ་གི་རེད། དཔེ་ཆ་བཞག་ན་ག་རེ་དེ་ལེན་ན། བརྩེགས་འདོགས་གཉིས་ཆར་ལ་འགྲོ་གི་རེད། བརྩེགས་འདོགས་ཟེར་དེ་ག་རེ་ཟ། རྐྱང་པ་དང་འདོགས་པ་གཉིས་ཆར་ལ་འགྲོ་གི་རེད། རྐྱང་པ་དེ་ལ་ག་རེ་ཟེར་ན་འོ་ག་ན་རོ་འགོ། ཕར་ཚུར་གཅིག་འགོ་བྲིས་ཟེར་མཁན་དེ་བྲིས་ཡོང་གི་འདུག་ཡི་གེ་དག་ཆ་བྲིས་དུས། ད། འོ་ག་ཡ་བཏགས། འོ་ག་ཡ་བཏགས་ག་ལ་འགལ། འོ་ག་ཡ་བཏགས་ག་ལ་འགལ་མ་རིས་པའི་དོན་རུ་འགལ། ཨོ་ད་འདི་ནང་བཞིན་གྱི་ད་འདི་ལ་ཡ། འདི་མི་ཞིག་འགྲོ་མི་འདུག་རྐྱང་པ་མི་ཞིག་འོ་ཇ་ལ་འཇལ། འོ་ཇ་ཇ་དེ་འདྲ་འགྲོ་ར། ཨོ་ད་འདི་ལ་ཡ་ད་ག་རང་རེད། འོ་ད་གི་གུ་འདི། འདི་མི་ཞིག་མི་འགྲོ་མི་འདུག་རྐྱང་པ་མི་ཞིག་ད་འདི་འདི་ལ་ཡ། འོ་བ་ར་འབར་ཟེར་ཉེ་རོ། ད་འདི་མིན་པ་དེ་ལས། འདི་ལས་བ་འདི་ལ་ཡ། རྐྱང་པ་ལ་དཔེ་ཆ་བཞག་ན། འོ་བ་ར་འབར། མེ་འབར་བའི་འབར་དེ་བྲིས་སོང་ན་རྐྱང་པ་རེད་བ། དེ་རྐྱང་པ་གལ་དེ་ལ་ཡ་ཡ་བཏགས་ནི་མི་འདུག་བརྩེགས་པ་ནི་མི་འདུག་རྐྱང་པ་ལ་སྦྱར་སོང་། ད་འདི་མིན་པ་བྱས་བྱས། འོ་བ་ཡ་བཏགས་བྱ་ན་རོ་འབྱོར་ར་འབྱོར། ཁོ་དེ་འབྱོར་སུ་བཏགས་ས་ཞིག་དོ། མི་དེ་འབྱོར་སུ་བཏགས་ས། འོ་བ་ཡ་བཏགས་བྱ་ན་རོ་འབྱོར་ར་འབྱོར། ག་རེ་དོ། འདོགས་ཅན་རེད་དོ། འོ་འདོགས་པ་ལ་སྦྱོར་བ་ས་འདོགས་ཅན། འདི་ལ། འོ་ད་འདི་ནང་བཞིན་རེད། འདི་ཁ་རེད། འདི་ལ་དཔེ་ཆ་བཞག་ན། ཁ་འདི་ལ་ཡ། རྐྱང་འདོགས་གཉིས་འགྲོ་གི་འདུག་རྐྱང་པ་འདི་ལ་ཡ། འོ་ཁ་ན་རོ་འཁོར་ར་འཁོར། འཁོར་ལོ་འཁོར་བའི་འཁོར་འགྲོ་གི་འདུག་འདོགས་ཅན་ལ་བརྒྱབ་ན་འོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེར་ར་ཁྱེར་རེད་བ། འོ་ཡ་ད་འདི་འདྲ་བྱས། ཨ་ནི་ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆེ་ཐ་ཚ་ཁ་ཆེ་ཐ་ཚ་ང་ཉ་ན་ནམ་ལ་འཇུག་ཟེར་བ། ད་ཤིན་ཏུ་མོ་མ་ཡིག་འདི། འགྲོ་ས་འདི་ག་རེ། ཁ། ཆ། ཐ། ཨ་ནི། ཚ། ག། ཇ། ད། བ། ཛ། ཁ། ཆ། བ་ཚ་ཁ་ཆ། ནི། ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆེ་ཐ་ཚ་ག་ཆ་ད་ཛ་ང་ཉ་ན་རྣམས་ལ་འཇུག་རེད། ཛ་ང་ཉ་ན། ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཆེ་ཐ་ཚ་ག་ཆ་ད་ཛ་ང་ཉ་ན་རྣམས་ལ་འཇུག་དགོངས་དག་དེ། ཛ་ང་ཉ་ན། ཧོ་ད་འདི་ག་ལ་འཇུག་གི་རེད་ཅེས་དེ་མ་དེ། ད་འཇུག་སྟངས་དེ་རྐྱང་འདོགས་བརྩེགས་གསུམ་ག་འདྲས་འཇུག་གི་རེད། མ་དེ་དཔེ་ཆའི་ཁ་དེ་ལ་ཡིན་ན། མོ། ཁ་དེ་ལ་ཡ་རྐྱང་འདོགས་གཉིས་འགྲོ་གི་འདུག་རྐྱང་པ་དང་འདོགས་པ། ཁ་དེ་ལ་ཡ་དཔེ་ཆ་བཞག་ན། མོ་ཁ་ན་མཁན་ལབ་སོང་ན། ཡི་གེ་འབྲི་མཁན་དང་གཞས་བཏང་མཁན་དང་ཟ་མཁན་དང་དེ་ཚོ་འགྲོ་གི་རེད་བ། དེ། ཡ་བཏགས་ནི་མི་འདུག་མགོ་ཅན་ནི་ག་ནས་ཡོང་ཁའི་གང་ཡ་བཏགས་ནི་མི་འདུག་གའི་གུ་ཅི་མེད་དུས་འདི་ལ་ཡ་རྐྱང་པ་ལ་འཇུག་པ་ཟེར། ད་འདོགས་པ་ལ་འཇུག་པ་བྲིས་ན་རང་ཅག་འདི་ལ་ཡ། འདི་འདྲས་བྲིས་ཤེ་ན་མའོ་ཁ་ཡ་དེ་ཁྱ་འགྲེང་བུ་ཁྱེ་ན་མཁྱེན། ཁོ་རང་མཁྱེན་གྱི་འདུག་བ། ཞེ་སར་བ་ཤེས་པའི་དོན་ལ་ཡ། ཤེས་པ་འདི་ལ་མཁྱེན་ཟེར་ན་ཞེ་སར་བ། བྱས་ཙང་ད་འདི་འདོགས་ཅན་འདུག་འདོགས་པ་ལ་འཇུག་པ། ད་བརྩེགས་པ་ལ་འཇུག་པ་ཡོང་གི་མ་རེད་ཕལ་ཆེར། ཡོང་ཡ་མི་འདུག་བ་དེ། འོ་དེ་འདྲས་བཟོ་ཅིག་རེད། བྱས་ཙང་དེ་རིང་ང་འཛིན་གྲྭ་རྒད་པོ་ཚོ་ལ་ག་རེ་ཞུ་ཡ་ཡིན་པ་ཟེར་ན། གནད་འགག་གཙོ་བོ་ཅིག་ག་རེ་རེད་ཟེར་ན། སྔོན་འཇུག་འདུག་གས་རྐྱང་འདོགས་བརྩེགས་གསུམ་ལ་འགྲོ་གི་རེད། ད་དེའི་ནང་ནས་སྔོན་འཇུག་ཕོ་བ་ཡིག་དེ་གི་ཡི་གེ་ཁ་ཤས་ཅིག་ལ་ཡ་དཔེ་རྐྱང་འདོགས་བརྩེགས་གསུམ་འགྲོ་གི་འདུག་བ། རྐྱང་པ་དང་འདོགས་པ་དང་བརྩེགས་པ་ཟེར་དུས་བརྩེགས་པ་དེ་ལ་ཡ། ཡ་དེ་དཔེ་དེ་མགོ་ཅན་དང་ཡ་བཏགས་དང་གང་ག་མཉམ་དུ་ཡོད་དེ་ངས་འདི་ལ་ཡ་བརྩེགས་པ་ཟེར། གཅིག་སྒང་གཅིག་བརྩེགས་གཅིག་སྒང་བརྩེགས་བརྩེགས་ནས། འདོགས་ཅན་སུ་འོག་ནས་ཡ་བཏགས་པ་དེ་རེད། ཡ་བཏགས་ར་བཏགས་ལ་བཏགས་དེ་ཚོ། ད་འདི་ནང་བཞིན་གྱི་དེ་རྐྱང་པ་རྐྱང་རྐྱང་རེད་འདུག་ན་འདི་ལ་ཁོ་ཡ་བཏགས་ར་བཏགས་མེད་བརྩེགས་པ་ཡང་མི་འདུག་ན་འདི་ལ་ཡ་ག་རེ་ཟེར་གི་རེད་ཟེར་ན། ར་མགོ་ལ་མགོ་དེ་ཚོ་མེད་འདུག་ན་དེ་ལ་རྐྱང་པ་ཟེར། འོ་ད་འདི་གོ་རོབ་ཙམ་ཚོད་པ་བྱེད་རོགས་བྱེད། སླད་ཕྱིས་སུ་ཡང་འདི་འདྲའི་སྒང་ལ་ཡ། ཡི་གེ་ག་དེ་ཨ་ནི་སྔོན་འཇུག་ཕོ་བ་ཡིག་འདི་གི་ཨ་ནི་རྐྱང་འདོགས་བརྩེགས་གསུམ་འགྲོ་བའི་དཔེར་བརྗོད་ཞིག་བྲིས་ཤོག་ཟེར་ན་འོ་ད་འདི་འདྲས་སུ་བྲིས་དགོས་རེད་ད། ལགས་སོ། ཐུགས་རྗེ་ཆེ་ནས་ཨ་ནི་འདི་བཞག་གི།